ཨོ་ལྷན་ཁང་ཚོགས་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི། སོག་པོའི་རྟ་དམག་གིས་བོད་དུ་ཉི་ཧོང་གི་རལ་གྲི་ཀླད་ལ་བརྡུངས་པ་ཟེར་ཡ། དེ་མུ་མཐུད་དུ་ངོ་སྤྲོད་བྱེད་ཀྱི་ཡིན། ད་ང་ད་རེས་ངོ་སྤྲོད་བྱེད་ཡ་དེ་བམ་པོ་10་པ་གི་ནང་ལོགས་ལ་སླེབས་བསྡད་ཡོད་རེད། ད་ད་རེས་ཀྱི་བརྗོད་གཞི་འདི་ཞེ་དྲག་ཞེ་དྲག་བོད་དང་འབྲེལ་བ་ད་ཆགས་ཀྱི་ཡོད་མ་རེད། ད་ཡིན་ན་ཡང་རྩོམ་པ་པོ་གིས་ཅིག་རྒྱ་ནག་གི་སྒང་ལ་ད་ཚེ་ཡིན་ཙང་གལ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་བསམ་གྱི་འདུག་དེ་ནས་གང་ལ་ངོ་སྤྲོད་བྱས་ཡིན། ད་ད་རེས་ངོ་སྤྲོད་བྱེད་ཡ་གི་ཚན་པ་དང་པོ་དེ། འགོ་བརྗོད་ལ། ད་རང་གིས་རང་ལ་དཔེ་དེ་བརྟན་པོ་བྱས་འཆིང་རྒྱ་གི་ནང་བསྡད་ཡོད་ཡ་གི་ཨ་ནི་ཉི་ཧོང་གི་ད་ཙི་ན་གི་གསལ་རྒྱལ་གི་ད་ཚད་ཟེར། ད་ཉི་ཧོང་པ་དེ་ཚོ་གི་ཡང་དེ་འདྲ་གི་ལྟ་བ་ཅིག་ད་ཙི་ན་ཙི་ན་ནི་ཙི་ན་རེད་བ། ཙི་ན་རྒྱ་ནག་གི་གསལ་རྒྱལ་གི་ད་ཚད་ཟེར་ཡ་དེ་རེད། ད་ཉེ་རབས་ཀྱི་ཉི་ཧོང་གི་ཤེས་ལྡན་མི་སྣ་དེ་ཚོ་གི་གནས་ཚུལ། དངོས་ཡོད་ཀྱི་གནས་ཚུལ་ཅིག་གསལ་བོ་ཤེས་ཀྱི་ཡོད་མེད་མི་ཤེས། དེ་ག་རེ་རེད་ན། ཁོ་རང་ཚོ་གི་དཔེ་དེ་དོགས་པ་སྤུ་ཙམ་ཡང་མེད་པའི་སྒོ་ནས། ཨ་ནི་ཁོ་རང་ཚོ་གི་ད་ལྟ་རེ་སྨོན་ག་རེ་བྱེད་ཀྱི་འདུག་ཟེར་ན། ད་ཙི་ན་གི་གསལ་རྒྱལ་ཟེར་ཡ་དེ་བྱེད་ཀྱི་འདུག་ཟེར། ཁོ་རང་ཚོ་གི་དེ་འདྲ་གི་རེ་སྨོན་དང་དེ་འདྲ་གི་རེ་འདུན་ཅིག་བྱེད་བཞིན་པའི་ཨ་ནི་ཙི་ན་གི་གསལ་རྒྱལ་ཟེར་ཡ་དེ། དེ་འདྲ་བྱེད་མཁན་ཅིག་ཡིན་ན། ཁོ་རང་ཚོ་ངེས་པར་དུ་རྒྱ་ནག་གི་གསར་འགོད་པ་ནང་བཞིན། ད་ལྟ་ཁོ་རང་ཚོ་ཉི་ཧོང་པ་གི་ཟེར་བཞིན་པའི་ཨ་ནི་གསལ་རྒྱལ་གྱི་ལྟེ་གནས་ས་ཁུལ་ཟེར་ཡ་ད་དེ་ཐག་གི་ནང་ན་ཡོད། འོ་དེ་ལ་སོང་ནས་ཨ་ནི་དངོས་ཡོད་གནས་ཚུལ་ཞིབ་འཇུག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ས་གནས་དེ་ལ་སོང་ནས་ས་གནས་ས་ཐོག་གི་མི་མང་གི་འཚོ་བ་དང་མི་མང་གི་རེ་འདུན་ག་རེ་རེད། དེ་ཚང་མ་སོ་སོ་གི་བཙན་ཆས་དང་། ཨ་ནི་སློབ་དེབ། སློབ་གྲྭའི་སློབ་དེབ་ནང་ལོགས་ལ་ཨ་ནི་ཐོན་དགོས་ཡ་ཅིག་རེད། ད་དེང་རབས་ཀྱི་རྒྱ་ནག་གི་ཨ་ནི་གྲངས་ཀ་གི་གྲངས་འབོར་དེ་ལ་ཨ་ནི་ཧ་ཅང་གི་ཅིག་ནན་ཏན་བྱེད་ཡ་དང་དམ་འཛིན་བྱེད་ཡ་དེ་འདྲ་ཅིག་རེད། དེ་དོན་དག་ག་འདྲ་ཅིག་ཡིན་ན་ཡང་ཚང་མ་ལ་ཨ་ནི་ཐུན་མོང་གི་ཁྱད་ཆོས་ཅིག་ཡོད་རེད། དེ་ནི་ཨ་ནི་དང་པོ་ཁོ་རང་གིས་ད་གྲངས་འབོར་ཅིག་ཨ་ནི་སྔོན་ལ་གཏན་འབེབས་བྱས་ནས་ཨ་ནི་དེ་འགྲུབ་དགོས་ཡ་གི་དང་། དེའི་དམིགས་འབེན་དེ་བཟུང་ནས་ཨ་ནི་ད་དམིགས་ཡུལ་དེ་འགྲུབ། ལས་དོན་དེ་གྲངས་འབོར་ལྟར་གྲངས་ཀ་ལྟར་ཨ་ནི་འགྲུབ་ཡ་དེ་འདྲ་རེད་ཟེར། ད་དཔེར་ན་རྒྱ་ནག་དམར་ཤོག་གི་རྒྱལ་ཁབ་དེ་བཙུགས་པའི་སྐབས་སུ་སྲིད་གཞུང་གིས་ག་རེ་ལག་བསྟར་བྱེད་ཀྱི་ཡོད་རེད་ཟེར་ན། གསར་བརྗེའི་ངོ་ལོག་པ་དྲག་གནོན་གྱི་ལས་འགུལ་ཟེར་ཡ་དེ་བེད་སྤྱོད་ཀྱིས་དྲག་གནོན་ཅིག་དེའི་ལས་འགུལ་སྤེལ་ཡ་རེད། དེའི་གི་བསྡུས་མིང་ལ་ཨ་ནི་ད་镇反运动ཟེར། 镇压反革命分子运动ཟེར་ཡ་དེའི་གི་མིང་རེད་ཟེར། དེའི་སྐབས་སུ་ཨ་ནི་དབུས་གཞུང་གི་ཀྲུང་དབྱང་སྲིད་གཞུང་གིས་ག་རེ་བཀའ་ཕབ་ཡ་རེད་ཟེར་ན། ཕལ་ཆེར་བརྒྱ་ཆ་གི་4། མ་རེད། བརྒྱ་ཆ་གི་5། ཨ་ནི་གསོད་དགོས་ཡ་གི་དམིགས་ཡུལ་འཛིན་དགོས་ཟེར། ཨ་ནི་དེ་འདྲ་གི་བཀའ་བཏང་བ་རེད་ཟེར། དེ་འདི་སྒང་ལ་ཨ་ནི་ས་གནས་སོ་སོ་གི་སྲིད་གཞུང་གིས་ལྷག་བསམ་རྣམ་དག་གིས་ཨ་ནི་ད་ལས་དོན་དེ་ཨ་ནི་ལས་འགན་དེ་ཨ་ནི་སྒྲུབ་གི་ཡོད་རེད་ཟེར། ལག་བསྟར་བྱེད་ཀྱི་ཡོད་རེད་ཟེར། ད་འདི་ལྟ་བུའི་དངོས་ཡོད་གནས་ཚུལ་དེ་ཨ་ནི་རྒྱ་ནག་དམར་ཤོག་ཚོགས་པའི་ལོ་རྒྱུས་ཀྱི་དེབ་ཀྱི་ནང་ལོགས་ལ་པར་སྐྲུན་བྱས་ཡོད་རེད། ད་2006་གི་ལོ་ལ་པར་སྐྲུན་བྱས་རྒྱུ་གི་པའེ་ཤི་ཟེར་ཡ་གི་ཨ་ནི་བཙན་བྱོལ་གི་དེབ། ཨ་ནི་开国大镇压ཟེར་ཡ་ད་རྒྱལ་ཁབ་བཙུགས་པའི་རྗེས་ཀྱི་ཨ་ནི་དྲག་གནོན་ཆེན་པོ་ཟེར་ཡ་དེ་འདྲ་གི་དེབ་ཅིག་རེད། དེའི་ནང་ལོགས་ལ་བཀོད་ཡོད་རེད། འདི་ནི་ རྒྱ་ནག་སྲིད་གཞུང་གི་ཡོངས་གྲགས་ཀྱི་ངོས་ལེན་ཡོད་པའི་ཨ་ནི་ཞིབ་འཇུག་གི་གྲུབ་འབྲས་ཅིག་རེད། ད་དེའི་རྒྱུ་མཚན་ག་རེ་ཡིན་ན་ཧ་གོ་མ་སོང་། ཡིན་ན་ཡང་དེ་འདྲ་གི་དངོས་ཡོད་དེ་གནས་ཚུལ་དེ། དེ་འདྲ་གི་ཞིབ་འཇུག་གི་དངོས་ཡོད་གྲུབ་འབྲས་དེ་ཉི་ཧོང་གི་ཤེས་ལྡན་མི་སྣ་ཚོས་ཨ་ནི། ཤེས་ལྡན་མི་སྣ་ཚོས་མཚོན་ན་དེ་རྒྱུན་ཤེས། ཅིག་སྤྱིར་བཏང་གི་ཤེས་བྱ་དང་ཡང་ན་རྒྱུན་ཤེས། ཅིག་རྒྱུན་ཤེས་སུ་ནི་ཆགས་མི་འདུག་ཟེར། ད་མའོ་ཙེ་ཏུང་གི་དུས་ཚོད་ཡིན་ན་འདྲ། ཨ་ནི་ཡང་ན་ཨ་ནི་རྒྱ་ནག་གི་དམར་ཤོག་ཚོགས་པ་གི་ཚོགས་མི་ཡིན་ན་འདྲ། ཚང་མ་ཕལ་ཆེར་ད་ཚང་མ་ཨ་ནི་གྲོང་གསེབ་ནས། གྲོང་གསེབ་ནས་ཡོང་རྒྱུ། ཞིང་པ་གི་གྲོང་གསེབ་ནས་ཡོང་རྒྱུ། དེ་འདྲ་གི་ཁྱིམ་ཚང་ནས་ཡོང་རྒྱུ་མི་རྐྱང་རྐྱང་རེད། ཁོ་རང་ཚོ་དང་ཅིག་ལོ་རྒྱུས་བྱུང་རིམ་ནང་ལོགས་ནས་ཨ་ནི། ཨ་ནི་ཅིག་ཁོ་རང་ཚོ་དང་ཨ་ནི་མི་རབས་མང་པོ་ལ་ཨ་ནི་ཞིང་བདག་གི་ཨ་ནི་ཉལ་ཁྲི་སྐྱིད་པོ་སྒང་ནས་ཨ་ནི་ཅིག་ཉལ་དགོས་ཟེར། ཡང་ན་ཅིག་ཉལ་དགོས། ཡང་ན་དེ་ནས་ཨ་ནི་རྒྱ་ལག་ཅིག་རྒྱག་དགོས་ཟེར་མཁན་གི་ཨ་ནི་ཙི་ན་རྒྱལ་རབས་རིམ་བྱུང་གི་ནང་ལོགས་གི་ཨ་ནི་ངོ་ལོག་གི་དམག་མི་དེ་ཚོ་དང་ཁྱད་པར་ཅི་ཡང་ཡོད་པ་མ་རེད། ད་གུང་ཁྲན་རིང་ལུགས་ཟེར་ཡ་ལ་སོགས་པ་དེ་ཚོ་ཨ་ནི་ཁོ་རང་ཚོ་གིས་བེད་སྤྱོད་བྱེད་བཞིན་པའི་ཨ་ནི་ཆབ་སྲིད་ཀྱི་འབོད་ཚིག་ཙམ་རེད། དེ་ཡིན་པའི་ཆ་ནས་སྤྱི་ལོ་1957ནས་བཟུང་སྟེ་མའོ་ཙེ་ཏུང་གིས་སྣེ་ཁྲིད་པའི་ཨ་ནི་ཀྲུང་གོ་གུང་ཁྲན་དམར་ཤོག་ཚོགས་པ་གིས་ཨ་ནི་ག་རེ་ལས་འགུལ་སྤེལ་ཡ་རེད་ཟེར་ན། གཡས་ཕྱོགས་ལ་ངོ་རྒོལ་གྱི་ཨ་ནི་འཐབ་རྩོད་ཟེར་ཡ་དེ་འདྲ་གི་ལས་འགུལ་སྤེལ་ཡ་རེད། དེའི་སྐབས་ཀྱི་ད་ལྟ་གཡས་ཕྱོགས་པ་ཟེར་ཡ་དེ་ག་རེ་ག་རེ་བྱེད་དགོས་པ་རེད། འདི་དོན་དམ་པའི་ཤེས་ལྡན་མི་སྣ་རེད། ད་སྐབས་དེ་ལ་ཡུ་རོབ་ཤར་ཕྱོགས་ཀྱི་ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ། དཔེར་ན་ཧང་ག་རི། ཕོ་ལན། ཤར་འཇར་མ་ནི་ལ་སོགས་པ་གི་ཨ་ནི་དེའི་སྐབས་ཀྱི་སུ་ཝེ་གི་སུ་ལེན་གི་ སྤྱི་མཐུན་རིང་ལུགས་ཀྱི་ལམ་ལུགས་དེ་ལ་ཨ་ནི་དོགས་པ་ཟ་བ་རེད། དེ་མ་ཚད་ཨ་ནི་ད་ལྟ་སུ་ཝེ་དང་སུ་ལེན་ལ་ཨ་ནི་འགོག་རྒོལ་བྱེད་ཡ་གི་འགོ་ཚུགས་པ་རེད། ད་མའོ་ཙེ་ཏུང་ལྟ་བུ་མཚོན་ན་ཁོ་རང་གིས་རྒྱ་ནག་ནས་ཨ་ནི་བཙུགས་རྒྱུ་གི་སྤྱི་མཐུན་རིང་ལུགས་ཀྱི་ལམ་ལུགས་དེ། ཨ་ནི་དེ་ལ་ཨ་ནི་ཉེན་ཁ་འཕྲད་ཡ། ཡང་ན་དེ་ལ་གཡོ་འགུལ་ཐེབས་ཡ་གི་ཨ་ནི་དེ་འདྲ་གི་ཉེན་ཁ་ཅིག་མཐོང་བ་རེད། ཨ་ནི་དེ་ཁོ་རང་གིས་ག་རེ་ཧ་གོ་བ་རེད་ན། ཁོ་རང་གི་ཤེས་ལྡན་མི་སྣ་གི་ཁོ་རང་གི་ལམ་ལུགས་དེ་ལ་བྱེད་སྟངས་དེ་ལ་འདོད་པ་མེད་ཡ། འདོད་པ་ཁེངས་གི་མེད་ཡ་དེ་ཧ་གོ་བ་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་ཤེས་ལྡན་མི་སྣ་ཚང་མ་རྩ་མེད་གཙང་སེལ་བཟོ་ཡ་གི་ཨ་ནི་སེམས་ཐག་བཅད་ཡ་རེད། དེའི་རྐྱེན་གྱིས་ཨ་ནི་ཤེས་ལྡན་མི་སྣ་ས་ཡ་1་དང་800,000། ཨ་ནི་ད་ངོ་ལོག་གསར་བརྗེའི་ངོ་ལོག་གི་ཨ་ནི་གཡས་ཕྱོགས་པ་ཟེར། ཨ་ནི་དེ་ལ་དེ་འདྲ་གི་མིང་བཏགས་ནས་ཨ་ནི་ད་རྩ་མེད་བཟོས། ཨ་ནི་གཙང་སེལ་བཟོས་ཡ་རེད། སྐབས་དེ་ལ་ཨ་ནི་ཚད་མཐོ་བོ་གི་ཨ་ནི་སློབ་སྦྱོང་སློབ་གསོ་རག་ཡོད་རྒྱུ་གི་ཤེས་ལྡན་མི་སྣ་ མང་ཆེ་བ་དེ་ཨ་ནི་ཕྱི་ལོ་1949གི་སྐབས་སུ་ཨ་ནི་གོ་མིན་ཏང་མཉམ་དུ་ཨ་ནི་ཐེ་ཝན་ལ་ཕར་འགྲོ་ཚར་རེད། ད་སྐབས་དེ་རྒྱ་ནག་སྐམ་ས་ཆེན་མོ་ན་ཡོད་རྒྱུ་གི་ཨ་ནི་ ཨ་ནི་རྒྱ་ནག་སྐམ་ས་ཆེན་མོ་ན་ཡོད་རྒྱུ་གི་དེ་ཚོ་མང་ཆེ་བ་དེ་ཨ་ནི་སློབ་སྦྱོང་མེད་རྒྱུ་གི། ཨ་ནི་རྒྱ་ནག་སྐམ་ས་ཆེན་མོ་ན་ཡོད་རྒྱུ་ཤེས་ལྡན་མི་སྣ་དེ་ཚོ་གིས་ཨ་ནི་སློབ་སྦྱོང་མེད་པའི་ཞིང་པ་དེ་ཚོ་ལ་ཨ་ནི་ཅིག་སྙིང་རྗེ་དང་སེམས་ཤུགས་བྱེད་མཁན། ཨ་ནི་དེ་མ་ཚད་ཁོ་རང་ཚོ་ནི་ཨ་ནི་སློབ་གསོའི་ཤེས་ཡོན་ཆུ་ཚད་དམའ་མོ་ཡིན་པ་གི་ཨ་ནི་ཤེས་ལྡན་མི་སྣ། ད་ཤེས་ལྡན་མི་སྣ་ཆུང་བ་ཟེར་ཆེ་བ་ཆུང་བ་ཟེར་ཡོད་ཅིག་འདྲ། ཐེ་ཝན་བྲིས་རྒྱུ་དེ་ཚོ་ཆེ་བ་ཅིག་ཨ་ནི་ད་ལྟ་རྒྱ་ནག་ན་བསྡད་ཡོད་རྒྱུ་དེ་ཤེས་ལྡན་མི་སྣ་ནང་གི་ད་ཚད་དམའ་བོ་ཡིན་པ་གི་ཨ་ནི་ཤེས་ལྡན་མི་སྣ་དེ་ཚོ་རེད་ཟེར། དེ་འདྲ་ཡིན་ན་ཡང་། དེ་ལྟ་བུའི་ཨ་ནི་ཤེས་ལྡན་མི་སྣ་དེ་ཚོ་ཡང་རྒྱ་ནག་དམར་ཤོག་ཚོགས་པ་གི་ཨ་ནི་བཟོད་སེམས་མེད་པའི་པ་དང་ཨ་ནི་ཁོ་རང་ཚོ་ནི་གནས་གི་བཅུག་འདོད་མེད་པ་དང་ཨ་ནི་ཁོ་རང་ཚོ་ལ་སྐྱོན་བརྗོད་བྱེད་ཡ་དང་རྩ་མེད་བཟོ་ཡ་དེ་འདྲ་བྱེད་ཡ་རེད། ད་ཤེས་ལྡན་མི་སྣ་ཟེར་ཡ་དེ་དེང་རབས་ཕྱོགས་ལ་འགྲོ་ཡ་གི་ཨ་ནི་འགུལ་ཤུགས་ཆེན་པོ་ཅིག་རེད། ཨ་ནི་ཁོ་རང་ཚོ་ནི་ཨ་ནི་ཅིག་གནས་ལུགས་དང་ལྡན་པའི་སྒོ་ནས་ཨ་ནི་བསམ་བློ་གཏོང་ཐུབ་མཁན་གྱི་ཨ་ནི་ཚོགས་སྡེ་ཅིག་ཆགས་ཡོད་རེད། ཨ་ནི་ཁོ་རང་ཚོ་གི་ཐ་ན་བཙན་རྒྱལ་རིང་ལུགས་ཀྱི་ཚན་རྩལ་ཡིན་ན་ཡང་ཁོ་རང་ཚོའི་ངོས་ནས། ཁོ་རང་ཚོའི་ངོས་ནས་ཨ་ནི་ང་ཚོའི་རྒྱ་ནག་སྲིད་གཞུང་གི་ཉེས་མེད་དང་ཨ་ནི་མི་སེར་རྒྱལ་ཁབ་ཀྱི་གདུག་རྩུབ་དང་། ཐ་ན་རྗེས་ལུས་ཡིན་པ་གི་ཨ་ནི་དེའི་ཕྱོགས་ལ་ཕྱོགས་མང་པོ་ནས་ཨ་ནི་བསམ་བློ་གཏོང་ཐུབ། བསམ་གཞིག་བྱེད་ཐུབ་མཁན་དེ་འདྲ་རེད། བསམ་གཞིག་བྱེད་ཀྱི་ཡོད་རེད། དེའི་ནང་ལོགས་ཀྱི་རྩོམ་པ་པོ་ལུའུ་ཤུན་ལྟ་བུ་དེ་ན་ཨ་ནི་དེའི་ནང་གི་གཅིག་རེད། ད་ཤེས་ལྡན་མི་སྣ་ལ་ཨ་ནི་ངོ་རྒོལ་བྱེད་ཡ་དང་དེའི་རྩ་མེད་བཟོ་ཡ་གི་ད་གནས་ལུགས་དང་གཞུང་ལུགས་དེ་ནས་ཨ་ནི་ག་རེ་ཧ་གོ་གི་ཡོད་རེད་ན། དེ་ནས་ག་རེ་མཐོང་གི་ཡོད་རེད་ན། རྒྱ་ནག་དམར་ཤོག་གིས་ད་ཉེ་རབས་ཡང་ན་ཅིག་ཉེ་རབས་ཅན་དང་ཡང་ན་དེང་རབས་ཅན་གྱི་ཨ་ནི་དེ་ལ་ཨ་ནི་ངོ་རྒོལ་བྱེད་ཀྱི་ཡོད་ཡ་ཨ་ནི་ཁྱད་ཆོས་དེ་མཐོང་གི་རེད། དེ་ལྟ་བུའི་ཨ་ནི་དུས་རབས་ཀྱི་ཕར་ཕྱོགས། དུས་རབས་ཀྱི་ཕར་ཕྱོགས་ལ་ཨ་ནི་ངོ་རྒོལ་བྱེད་ཡ་དང་། དུས་རབས་ཀྱི་ཕར་ཕྱོགས་དང་ལྡོག་ཟླ་བྱས་འགྲོ་མཁན་དེ་འདྲ་གི་སྒྲིག་འཛུགས་ཅིག་ལ་ཨ་ནི་ཉི་ཧོང་གི་ཤེས་ལྡན་མི་སྣ་དང་ཉི་ཧོང་གི་སློབ་དེབ་རྩོམ་སྒྲིག་པ་དེ་ཚོ་གིས་དངོས་གནས་བཤད་ན་ཐད་ཀའི་གི་ཨ་ནི་དེ་ལ་སྐྱོན་བརྗོད་དང་། སྐྱོན་བརྗོད་བྱེད་ཡ་ལ་སོགས་པ་དེ་ཨ་ནི་གཡོལ་མི་དགོས་པ། གཡོལ་གསང་དང་ཨ་ནི་སྦས་གསང་བྱེད་མི་དགོས་ཡ་ཅིག་རེད། རྒྱུ་མཚན་ཅིག་ཟེར་ན་ཉི་ཧོང་ལྟ་བུ་མཚོན་ན། ཐོག་མཐའ་བར་གསུམ་ནས་ཨེ་ཤེ་ཡ་གི་ཉེ་རབས་ཅན་གི་ཨ་ནི་ཅིག་ཨ་ནི་ཁྲིད་མཁན་དང་མདུན་ས་ན་བསྡད་མཁན། མདུན་ལ་བསྡད་མཁན། མདུན་ལ་འགྲོ་མཁན་ཨ་ནི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་གཡས་ཕྱོགས་ལ་ཨ་ནི་ངོ་རྒོལ་བྱེད་ཡ་གི་འཐབ་རྩོད་དེ་དང་མཉམ་དུ་རྒྱ་ནག་སྲིད་གཞུང་གི་ཨ་ནི་བཙན་དབང་གི་ངན་འབྲེལ། མི་མང་ངན་འབྲེལ་ཟེར་ཨ་ནི་དེ་ཨ་ནི་ལག་བསྟར་བྱེད་ཡ་རེད། ད་གྲོང་གསེབ་དང་། གྲོང་གསེབ་ན་ཡོད་ཀྱི་མི་ཚང་མ་ངེས་པར་དུ་ཨ་ནི་མཉམ་འབྲེལ་གྱི་མི་མང་མཉམ་འབྲེལ་གྱི་ཨ་ནི་ད་ཚོགས་མི་ཟེར་དགོས་རེད། དེ་ཆགས་དགོས་ཡ་དང་། ཨ་ནི་དེ་ནས་ཁོ་རང་ཚོ་གི་ཞིང་ཁ་ནང་ནས་མཉམ་དུ་ལས་ཀ་ལས་དགོས་ཡ། ཨ་ནི་དེ་མ་ཚད་ཟ་མ་ཟ་ཡ་ཡང་ངེས་པར་དུ་ཨ་ནི་ད་ཅི་ཐུབ་ནས་ཟ་དགོས་ཡ་དེ་འདྲ་ཆགས་བསྡད་ཡོད་རེད། ད་ ད་མི་སྒེར་ལ་སོ་སོ་གི་རྒྱུ་ནོར་རྩ་བ་ནས་ཡོད་མི་ཆོག་པ་དེ་འདྲ་ཟེར་ཡ་རེད། ད་དེའི་གི་མཇུག་འབྲས་དེ་ག་རེ་བྱུང་བ་རེད། ག་རེ་བྱུང་བ་རེད་ཟེར་ན། ཨ་ནི་ལས་ཀ་བྱེད་མཁན་དང་དངོས་གནས་ཀྱི་ངལ་རྩོལ་བྱས་ནས་ཨ་ནི་ལས་ཀ་བྱེད་མཁན་དང་ཨ་ནི་ག་རེ་རེད། གཡོ་སྒྱུ་གི་ཨ་ནི་དང་ལེ་ལོ་ཅན་ལ་ཨ་ནི་ཐོབ་ཡ་གི་གྲུབ་འབྲས་དེ་ལ་ཨ་ནི་དབྱེ་བ་མེད་པ་དེ་འདྲ་ཆགས་རེད། དེ་འདིའི་སྒང་ལ་མི་མང་གི་ཨ་ནི་ཐོན་སྐྱེད་ཀྱི་ཨ་ནི་ཅིག་སེམས་ཤུགས་དང་ཡིན་ན་འདྲ་འབད་བརྩོན་གྱི་ནུས་ཤུགས་དེ་རང་བཞིན་གྱིས་མེད་ཡ་ཆགས་རེད། དེ་ནི་རྐྱེན་གྱིས་ཨ་ནི་ད་ཐོན་རྫས་དང་ཐོན་ཁུངས་ཀྱི་དེ་ཅིག་ཡར་རྒྱས་འགྲོ་མ་ཐུབ་ཡ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ན་ཡང་། སྲིད་གཞུང་གི་ངོས་ནས་ཨ་ནི་ཞིང་པ་དེ་ཚོ་ལ་ཨ་ནི་དཔེ་དེ་འབྲུ་རིགས་ཀྱི་ཁྲལ་ཨ་ནི་ཆེན་པོ་དེ་འདྲ་ཨ་ནི་སྡུད་ཀྱི་ཡོད་རེད། དེའི་དུས་ནས་ཨ་ནི་ཁོ་རང་ཚོ་གི་དཔེ་དེ་མཚམས་མ་ཆད་པའི་སྒང་ནས་ཨ་ནི་ད་ལྟ་གི་ཨ་ཧྥེ་རི་ཀ་གི་སྤུན་ཟླ་ཚོ་ལ་ཨ་ནི་རོགས་སྐྱོར་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་གྲོང་གསེབ་ནས་ཨ་ནི་ད་གཞི་རྒྱ་ཆེན་པོ་གི་ཨ་ནི་མུ་གེ་བྱུང་ནས་མི་ཤི་ཡ་གི་གནས་སྟངས་བྱུང་བ་རེད། མི་ཤི་ཡ་དང་དེ་ནས་ཨ་ནི་ཞིང་ས་དེ་ཚོ་ད་ས་རྒོད་གི་ཆགས་ནས་ཞིང་ཁ་འདེབས་ནི་མེད་ནས་ཨ་ནི་དེ་འཕྲོ་བརླག་དེ་འདྲ་འགྲོ་བ་རེད། ད་ད་ལྟ་ཡིན་ན། གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཨ་ནི་ཤིན་ཧྭ་གསར་འགྱུར་གྱི་ཨ་ནི་གསར་འགོད་པ་ཡང་ཤུ་ཧྲེན་ཟེར་ཡ་དེ་ཡིས་ཨ་ནི་སྲིད་གཞུང་གི་གཞུང་འབྲེལ་གྱི་ཡིག་ཆ་ལྟར་ཨ་ནི་ཞིབ་འཇུག་བྱས་ནས་ཨ་ནི་ཐོན་རྒྱུ་གྲུབ་འབྲས་ལ་ཕལ་ཆེར། ཕལ་ཆེར་མུ་གེ་ཐེབས་ནས་ཨ་ནི་ཤི་རྒྱུ་གི་མི་གི་གྲངས་འབོར་དེ་ག་རེ་ག་འདྲ་ཅིག་ཆགས་ཡོད་རེད་ན། དུང་ཕྱུར་3་དང་ས་ཡ་6། དེ་འདྲ་ཅིག་ཨ་ནི་སྐབས་དེར་ད་ཚོ་ད་མུ་གེ་བྱུང་ནས་ཨ་ནི་ལྟོགས་ཤི་ཐེབས་རྒྱུ་གི་གྲུབ་འབྲས་དེ་དེ་འདྲ་ཅིག་ཐོན་ཡོད་རེད། དུང་ཕྱུར་3་དང་ས་ཡ་6་ཟེར་ཡ་དེ་ཨ་ནི་གི་གྲངས་འབོར་དེ། ཉི་ཧོང་རྒྱལ་ཁབ་ཀྱི་རྒྱལ་ཡོངས་ཀྱི་མི་འབོར་གྱི་བཞི་ཆ་གི་གཅིག་ཆགས་ཀྱི་ཡོད་རེད། གལ་ཏེ་ཉི་ཧོང་ནས་དེ་ལྟ་བུའི་ཨ་ནི་མུ་གེ་བྱུང་ནས་མི་དེ་འདྲ་ཤི་བ་ཡིན་ན། སྤྱི་ཚོགས་དེ་ག་འདྲ་ཅིག་ཆགས་ཀྱི་རེད་ཟེར་དང་འདྲ། ད་ཞི་ཅིན་ཕིང་གིས་ག་རེ་བྱེད་དགོས་ན། ཉི་ཧོང་དང་རྒྱ་ནག་གི་དམག་འཁྲུག་ནང་ནས་ཨ་ནི་འདས་གྲོངས་སུ་ཨ་ནི་འགྲོ་རྒྱུ་གི་མི་གི་གྲངས་འབོར་དེ་དུང་ཕྱུར་3་དང་ས་ཡ་5་ཡིན་ཟེར་གོ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་ཨ་ནི་འགན་འཁུར་དགོས་ཡ་གི་ཨ་ནི་འདས་གྲོངས་སུ་འགྱུར་བའི་མི་དེ་ཨ་ནི་དུང་ཕྱུར་3་དང་ས་ཡ་6་ཆགས་ཀྱི་ཡོད་རེད། ད་མའོ་ཙེ་ཏུང་གིས་ག་རེ་འབོད་སྐུལ་བྱས་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར། ས་བདག་དེ་ཚོ་ཨ་ནི་མར་བོས་ཏེ། མར་བོས་ཏེ་ག་རེ་ཟེར་དགོས་རེད། མར་རྡུང་རྡེག་བྱས་ནས་མར་གཞིག་གི་འཇུག་དགོས་པ་དང་དེའི་སྒང་ལ་ད་རྡོག་རྩ་གཅིག་རྒྱག་དགོས་པ་རེད་ཟེར་དེ་བྱེད་དགོས་པ་རེད་ཟེར། དོན་དངོས་སུ་ཕྱི་ལོ་1960་གི་སྔ་གཞུག་ལ་ཨ་ནི་ད་ལྟ་མཆོང་སྐྱོད་ཆེན་མོ་ཟེར་ཡ་དེ་རེད། 大跃进 གི་སྐབས་སུ། དང་སྐབས་སུ་དང་ཨ་ནི་དེ་ནས་ད་ལྟ་གསར་བརྗེའི་ན་གཞོན་དེ་ཚོ་གིས་ཕྱི་ལོ་1966་ནས་ཕྱི་ལོ་1976་གི་དུས་རིག་གནས་གསར་བརྗེ་ཆེན་མོའི་སྐབས་སུ། ཨ་ནི་ད་ལྟ་གི་མའོ་ཙེ་ཏུང་གི་བྱེད་སྟངས་དེ་ཨ་ནི་ལག་ལེན་བྱེད་དགོས་ཡ་ལག་བསྟར་བྱེད་དགོས་ཡ་གི་ཨ་ནི་འབོད་སྐུལ་བཏང་བ་རེད། དེ་འདྲ་ཡིན་པ་མ་ཟད་ཐ་ན་ག་རེ་བྱུང་བ་རེད་ན། ཨ་ནི་མི་མང་གི་དགྲ་བོ་བསད་དགོས་ཟེར། བསད་དགོས་ཟེར་ཡང་དེ་འདྲ་གི་མི་གི་མི་བསད་ཡ་གི་ཨ་ནི་དེ་འདྲ་ལས་འགུལ་ཡང་སྤེལ་ཡ་རེད། དེའི་ནང་ལོགས་ནས་ཆེས་སྐད་གྲགས་ཆེན་པོ་དེ་ག་རེ་རེད་ན། ཀོང་ཞི་ཀྲོང་ཟེར་ཡ་མི་རིགས་ཤིག་ཡོད་ར། ཀྲོང་མི་རིགས་ཀྱི་ཨ་ནི་རང་སྐྱོང་ས་ཁུལ་ཀྲོང་ཙུའུ་自治区ཟེར་གི་རེད། དེའི་གི་ནང་ལོགས་ནས་བྱུང་རྒྱུ་གི་མི་བསད་པའི་ལས་འགུལ་ཟེར་ཡ་དེ་རེད། ད་དེ་རེད་ཟེར། ད་སྐད་དེ་ད་ཚོ་འདི་འདྲ་གི་གནས་ཚུལ་བྱུང་བ་རེད་ཟེར། ད་དེ་མ་ལུང་འདྲེན་བྱེད་རྒྱུ། ཀུ་ཅི་ཀུ་ཅི་ང་སོད་ལ་ཐོངས་ད་སོད་ཟེར། ད་དཔེ་མི་གསོན་པོ་བསད་ཡོད་ཡ་དེ་འདྲ་བྱུང་བ་ཡིན་ས་ར། དེ་ནི་ད་མི་དེ་ཡི་ཞུ་བ་ག་རེ་བྱས་འདུག་ན། ཀུ་ཅི་ཀུ་ཅི་ང་དང་པོ་སོད་ལ་ཐོངས། ང་སོད་ལ་ཐོངས། ཨ་ནི་དེ་ནི་ང་སོད་ཟེར། ང་དེ་འདྲ་བྱས་ཡ་རེད་ཟེར། ད་ཁྱེད་དེར་ད་ཚོ་ཨ་ནི་གསར་བརྗེ་ངོ་ལོག་པ་ནང་ལོགས་ལ་གཏན་འབེབས་བྱེད་རྒྱུ་མི་དེ་ཚོ་གི་དེ་འདྲ་ད་ལྟ་གསར་བརྗེ་གི་ལས་བྱེད་དེ་ཚོ་ལ་དེ་འདྲ་ཅིག་ཞུ་བ་འཐེན་རེད་ཟེར། ཀུ་ཅི་ཀུ་ཅི་ང་དང་པོ་བསད་ནས་ཨ་ནི་བསད་ད་ཟེར་དེ་རེད། ད་མ་བསད་ནས་བསད་དགོས་ས་རེད་དོ། གསོན་པོ་བསད་དགོས་ས་རེད་དོ། འོ་དེ་རེད། ད་དོན་དམ་པའི་མི་ག་ཚད་ཅིག་ཨ་ནི་གསར་བརྗེ་གི་དགྲ་བོ་ཟེར་ནས་ཨ་ནི་གུང་ཁྲན་རིང་ལུགས་ཀྱི་མི་བསད་པའི་ཨ་ནི་ལུགས་སྲོལ་གྱི་ཨ་ནི་བསད་ཡ་ཡིན་པ། དེ་ཨ་ནི་ད་ལྟ་བར་དུ་ཨ་ནི་དེའི་སྐོར་ལ་ཨ་ནི་དོན་དམ་པའི་ཨ་ནི་ཞིབ་འཇུག་བྱེད་རྒྱུ་གི་གྲངས་འབོར་ཅིག་མི་འདུག་ཟེར། ད་གསར་བརྗེ་གི་མི་བསད་ཡ་མི་བསད་པའི་གསར་བརྗེ་ཟེར་ཡ། གསར་བརྗེ་གི་མི་བསད་པའི་ལས་འགུལ་ཟེར་ཡ་གི་དེ་ཞིབ་འཇུག་བྱེད་ཡ། ཞིབ་འཇུག་བྱས་ནས་དེ་མ་ཚད་ཨ་ནི་དེབ་པར་སྐྲུན་བྱེད་རྒྱུ། དེབ་གི་མིང་ལ་མི་བསད་པའི་དགའ་སྟོན་ཟེར་ཡ། ཡང་ན་སྟོན་མོ་ཟེར་ཡ་དེ། དེ་འདྲ་གི་དེབ་ཅིག་བཏོན་འདུག་དེ་གི་ལག་སུ་དང་། དེབ་དེ་གི་མིང་ཆ་ཚང་ལ་ཨ་ནི་མི་བསད་པའི་སྟོན་མོ། ཨ་ནི་ལག་སུ་བཏང་ཟིན་པའི་ཨ་ནི་རྒྱ་ནག་གི་ཉེ་རབས་ལོ་རྒྱུས་ཟེར་ཡ་དེ་རེད། དེབ་གི་མིང་ལ། ཨ་ནི་དེ་སུས་པར་སྐྲུན་བྱེད་རྒྱུ་རེད་ན་དེ་དཔེ་དེ་དྲང་བདེན་གྱི་ཚོར་བ་ཤུགས་ཆེན་པོ་ཡོད་རྒྱུ་གི་རྩོམ་པ་པོ་ཀྲེན་ཡི་ཟེར་ཡ་དེ་གི་ཨ་ནི་ཞིབ་འཇུག་བྱས། ཨ་ནི་མཐའ་མཇུག་ཁོ་དེབ་དེ་བཏོན་པའི་རྐྱེན་གྱིས་ཁོ་རང་མཐའ་མཇུག་ཨ་ནི་ཨ་མི་རི་ཀ་མ་བྲོས་རང་བྲོས། ཨ་ནི་བསྡད་མ་ཐུབ་ནས་ཨ་མི་རི་ཀ་བྲོས་རྒྱུ་དེ་འདྲ་རེད་ཟེར། དེ་ལས་གཞན། ད་ལྟ་རིག་གནས་གསར་བརྗེ་ཆེན་མོ་གི་ནང་ལོགས་ནས་ཨ་ནི་ད་ག་ཚོད་ཅིག་ལ་ཨ་ནི་ག་རེ་ཟེར་དགོས་རེད། ག་ཚོད་ཞིག་ཨ་ནི་བསད་ཡོད་ཡ། འདས་གྲོངས་སུ་ཕྱིན་ཡོད་ཡ་དེའི་སྐོར། དགོངས་དག་དེའི་སྐོར་གྱི་ཕྱོགས་ཡོངས་ཀྱི་ཨ་ནི་གྲངས་འབོར་དེ་ག་འདྲ་འདྲ་བོ་ཅིག་ད་ལྟ་བར་དུ་ཐོན་རྒྱུ་གི་གྲུབ་འབྲས་དེ་ག་འདྲ་འདྲ་བོ་ཅིག་རེད་ན། ད་ཅིག་རྨས་སྐྱོན་བྱུང་རྒྱུ་དང་གྲོངས་རྒྱུ་གི་མི་འབོར་དེ་ཁྲི་1000万ཟེར་གི་ནོ། 1000 གི་ཨ་ནི་སྒང་ལ་ཡོད་རེད། ཨ་ནི་ཐད་ཀར་དང་ཡང་ན་ཐད་ཀར་མ་ཡིན་པའི་ཨ་ནི་ད་དཀའ་ངལ་འཕྲད་རྒྱུ་གི་མི་ཕལ་ཆེར་དུང་ཕྱུར་1། དུང་ཕྱུར་1མ་ཐེར་འབུམ་1ཨ་ནི་ཆགས་བསྡད་ཡོད་རེད་ཟེར་དེ་ཞིག་ད་འདི་ནི་ཨ་ནི་དུས་རབས་20ཐམ་པ་གི་ནང་ལོགས་གི་ ལོ་རྒྱུས་ཆེན་པོ་10ཟེར་ཡ་དེའི་ནང་གི་ཨ་ནི་གཅིག་དེ་ཨ་ནི་རིག་གནས་གསར་བརྗེ་ཆེན་མོ་གི་དངོས་ཡོད་གནས་ཚུལ་རེད། ད་ཡིན་ན་ཡང་འདི་ལྟ་བུའི་ཨ་ནི་གྲངས་འབོར་འབོར་ཆེན་དེ་འདས་གྲོངས་སུ་གྱུར་ཡ་དེ། འདི་ནི་ཨ་ནི་ནུབ་ཡུ་རོབ་དང་ཨ་ནི་ཉི་ཧོང་བཙན་རྒྱལ་རིང་ལུགས་ཀྱི་ཨ་ནི་བྱུང་བ་རེད་ཟེར། དགོངས་དག་འདི་ལྟ་བུའི་གྲངས་འབོར་ཆེན་པོ་འདི་འདྲ་གི་འདས་གྲོངས་སུ་གྱུར་རྒྱུ་གི་གྲངས་འབོར་དེ་ཨ་ནི་ནུབ་ཡུ་རོབ་དང་ནུབ་ཡུ་རོབ་གི་བཙན་རྒྱལ་དང་ཡང་ན་ཉི་ཧོང་བཙན་རྒྱལ་རིང་ལུགས་ཀྱི་བཟོས་རྒྱུ་མ་རེད་ཟེར། དེ་ནི་ཀྲུང་གོ་གི་ཨ་ནི་སྤུན་ཟླ་རང་གིས་རང་ལ་བཟོས་རྒྱུ་གི་ཨ་ནི་དེང་རབས་ཀྱི་ལོ་རྒྱུས་ཀྱི་གྲུབ་འབྲས་རེད་ཟེར། ད་ཅིག་སེམས་ཤུགས་ཡོད་མཁན་གྱི་ཨ་ནི་རྒྱ་ནག་པ་གི་ངོས་འཛིན་ལྟར་ན། ག་རེ་བྱེད། ཁོ་རང་ཚོ་ག་རེ་ངོས་འཛིན་བྱེད་ཀྱི་འདུག་ཟེར་ན། རྒྱ་ནག་ནི་རྒྱ་ནག་གི་ཐོག་མཐའ་བར་གསུམ་དུ་ཡང་ནས་བསྐྱར་དུ་ ཡང་ནས་བསྐྱར་དུ་ཨ་ནི་ཉི་ཧོང་ལ་ཕམ་ཁ་བྱུང་བའི་རྗེས་ཀྱི་སྐབས་རྗེས་ཀྱི་ཨ་ནི་གུང་ཁྲན་ཏང་དང་གོ་མིན་ཏང་གི་ནང་འཁྲུག་རྒྱག་གི་ཡོད་ཡ་གི་ནང་ཁུལ་གྱི་སྤུན་ཟླ་བར་གྱི་འཐབ་རྩོད་དེ་ཡང་ནས་བསྐྱར་དུ་ཨ་ནི་ལག་བསྟར་བྱེད་ཀྱི་འདུག་ཟེར་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་གི་ངོས་ནས་ད་ལྟ་གི་མཆོང་སྐྱོད་ཆེན་མོ་དང་རིག་གནས་གསར་བརྗེ་ཆེན་མོ་ལ་སོགས་པ་ལ་ཨ་ནི་མི་མང་གི་ངོས་ལེན་བྱེད་ཐུབ་ཡ་དང་ཡིད་ཆེས་ཡོད་པ་གི་སྲིད་བྱུས་ཅིག་བྱས་ཡོད་མ་རེད། དེ་ད་དེ་རིང་གི་དོན་ཚན་དང་པོ་དེ་བྱས། ད་དེ་རིང་དོན་ཚན་གཉིས་པ་དེ། ཨ་ནི་དོན་ཚན་གཉིས་པ་དེའི་འགོ་བརྗོད་དེ་ལ། སོ་སོ་ཆེན་པོ་ཡིན་པ། སོ་སོ་ཅིག་ཞེ་པོ་རྩ་ཆེན་པོ་ཡིན་པ་དང་། ཨ་ནི་སོ་སོ་གིས་སོ་སོ་ལ་མནར་གཅོད་བཏང་ཡ་ལས། དངོས་ཡོད་གནས་ཚུལ་གསར་བ་གི་དང་། དངོས་ཡོད་གནས་ཚུལ་གསར་བ་གཞི་རྩ་བྱས་པའི་ཨ་ནི་གཞུང་ལུགས་གསར་བ་ཅིག་བཏོན་ན་ཡག་པོ་ཡོད་རེད་ཟེར་ཡ་དེ་རེད། ད་འདིའི་བར་དུ་ང་རང་གིས་ཨ་ནི་ཕ་ད་ཕྱོགས་སྒྲིག་བྱེད་རྒྱུ་གི་ཨ་ནི་གྲངས་འབོར། དངོས་ཡོད་གྲངས་འབོར་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ལོ་རྒྱུས་གསལ་བཤད་ཟེར་ཡ་དེ་རེད། དེ་མ་ཚད་ངས་དེ་ནས་ག་རེ་བསྟན་ཡོད་རེད་ཟེར་ན། ད་རིག་གཞུང་ཞིབ་འཇུག་བྱེད་མཁན་ཚོ་གིས་ཨ་ནི་ལོ་རྒྱུས་དེ་ལ་ཨ་ནི་ངོས་ལེན་བྱས་ཡོད་རེད། ཡིན་ན་ཡང་། ཉི་ཧོང་གི་སློབ་གསོ་གི་ནང་ལོགས་ནས་དེ་རྩ་བ་ནས་བླང་གི་ཡོད་མ་རེད། དེ་འདྲ་ཡིན་ན། ཉི་ཧོང་གི་ལོ་རྒྱུས་བརྒྱུད་རིམ་འདི་ལ་ཨ་ནི་ག་འདྲ་བྱས་ཨ་ནི་རྒྱུས་ལོན་བྱེད་ཀྱི་ཡིན་ཟེར་དེ་དོགས་འདྲི་རེད། རྒྱ་ནག་གི་གལ་ཏེ་ཡིན་ན་ ག་རེ་ནན་བརྗོད་བྱེད་ཀྱི་ཡོད་རེད་ན། ཉི་ཧོང་གི་བཙན་འཛུལ་ནན་བརྗོད་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་གིས་སོ་སོ་གི་མི་མང་དང་སོ་སོ་གི་མཐའ་མཚམས་ཀྱི་མི་རིགས་ལ་དྲག་གནོན་བྱེད་ཡ་ལོ་རྒྱུས་དེ་ཁོ་རང་གིས་རྩ་བ་ཉིད་ནས་ཨ་ནི་སྦས་གསང་བྱེད་ཀྱི་ཡོད་རེད། ཡང་ན་ཨ་ནི་འཁྱོག་བརྗོད་བྱེད་ཀྱི་ཡོད་རེད། ཨ་ནི་འཁྱོག་བརྗོད་བྱེད་ཡ་དང་ཨ་ནི་ལོག་འགྲེལ་གྱི་ཨ་ནི་རྣམ་པ་སྒང་ནས་མུ་མཐུད་དུ་ཨ་ནི་ལོ་རྒྱུས་ལ་ཨ་ནི་བཟོ་བཅོས་བྱས་ནས་འགྲོ་གི་ཡོད་རེད། དངོས་གནས་ཡིན་ན། ཨ་ནི་ཚོགས་པ་གཅིག་གིས་ཨ་ནི་སྒེར་གཅོད་ཀྱི་ཨ་ནི་རྒྱ་ནག་གིས་ཁོ་རང་ཚོ་གི་ད་ཆོག་མཆན་ཡོད་ཡ་དེ་ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་གི་ཨ་ནི་ཚོགས་པ་གི་ལོ་རྒྱུས་ད་ཚད་དེ་རེད། དེ་མིན་ད་ཨ་ནི་ཁོ་རང་དུ་ཡོད་ཆོག་གི་ཡོད་མ་རེད། ཕྱོགས་གཅིག་ནས་དེ་ཨ་ནི་རང་དབང་ཅན་གྱི་འཇིག་རྟེན་དེ་ཉི་ཧོང་ལ་ཨ་ནི་ཅིག་རིགས་འདྲ་མི་འདྲ་གི་སྒང་ནས་ཨ་ནི་ལོ་རྒྱུས་ལ་ཨ་ནི་འགྲེལ་བཤད་རྒྱག་གི་ཡོད་རེད། ཨ་ནི་དེ་མ་ཚད་ཨ་ནི་ཉི་ཧོང་ད་མཚོན་ན་ཨ་ནི་ཁོ་རང་ཚོ་ལ་ཨ་ནི་དཔེ་དེ་ཧ་ཅང་གི་ཆ་ཚང་བའི་ཨ་ནི་བགྲོ་གླེང་གི་གླེང་སྟེགས་དེ་ཡོད་རེད། ཉི་ཧོང་ལ་དེ་འདྲ་རེད། ད་ཡིན་ན་རྒྱ་ནག་ལྟ་བུ་མཚོན་ན་ཁོ་ལོ་རྒྱུས་ལྟ་བ་སྣ་ཚོགས་དེ་འདྲ་ཨ་ནི་ཡོད་ཆོག་གི་ཡོད་པ་མ་རེད། དེ་འདྲ་གི་གནས་སྟངས་འོག་ནས་ཉི་ཧོང་དང་རྒྱ་ནག་གི་བར་རོལ་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་སྔོན་ཐོན་ལྡན་པའི་ཟེར་ན་ཡང་འཛུགས་སྐྲུན་རང་བཞིན་གྱི་ཨ་ནི་ལོ་རྒྱུས་ཀྱི་བགྲོ་གླེང་དེ་རྒྱ་ནག་དང་ཉི་ཧོང་བར་ལ་ཡོང་མི་སྲིད་པ་ཅིག་རེད། ཉི་ཧོང་གི་ཕྱོགས་ནས་ཇི་ལྟར་ལྷག་བསམ་རྣམ་དག་གིས་ཨ་ནི་རྒྱ་ནག་གི་ཆབ་སྲིད་པ་དང་ཨ་ནི་ལོ་རྒྱུས་སྨྲ་བ་མཉམ་དུ་ཨ་ནི་བགྲོ་གླེང་བྱས་རུང་། དེའི་གི་མཇུག་འབྲས་ནི་གྲུབ་འབྲས་ཅི་ཡང་མེད་པའི་རྩོད་པ་རང་ཆགས་ཀྱི་ཡོད་པ་རེད། དེ་ན་ཉི་ཧོང་། ཨ་མི་རི་ཀ། འཇར་མ་ནི། ཧྥ་རན་སི་ལ་སོགས་པ་རྒྱལ་ཁབ་འདི་ཚོ་གིས་ཁོ་རང་ཚོ་གིས་འདས་ཟིན་པའི་ཨ་ནི་དམག་འཁྲུག་གི་སྐབས་དེ་ཚོ་ཨ་ནི་ཁོ་རང་ཚོ་དཔེ་དེ་མ་སེམས་ལྷོད་ལ་བབས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་སྔོན་ཐོན་རང་བཞིན་གྱི་ཨ་ནི་ཁོ་ཚོ་ཨ་ནི་བགྲོ་གླེང་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ད་རྒྱ་ནག་པ་ལ་ཨ་ནི་ཅིག་ཧ་ཅང་ཅིག་འཐུས་ཚང་ཡིན་པའི་ལོ་རྒྱུས་ཀྱི་ངོས་འཛིན་དང་། ཉི་ཧོང་དང་རྒྱ་ནག་བར་ལ་ལོ་རྒྱུས་ཀྱི་བགྲོ་གླེང་བྱེད་ཐུབ་ཡ་གི་ལམ་ཀ་ཅིག་ཡོད་དུས་ད་གཟོད་ཨ་ནི་ལོ་རྒྱུས་སྨྲ་བ་དང་ཨ་ནི་དཔྱད་བརྗོད་དེ་ཕུན་སུམ་ཚོགས་པ་ཆགས་ཀྱི་རེད། མའོ་ཙེ་ཏུང་གིས་ངོ་མ་སྦས་གསང་ཅི་ཡང་མེད་པའི་སྒོ་ནས་ག་རེ་བཤད་དགོས་པ་རེད་ཟེར་ན། ག་རེ་བཤད་ཡ་རེད་ཟེར་ན། གལ་ཏེ་ཉི་ཧོང་གི་བཙན་འཛུལ་མེད་ན། ཨ་ནི་གུང་ཁྲན་ཏང་གིས་སྲིད་དབང་འཕྲོག་ཐུབ་ཀྱི་མ་རེད་ཟེར་ཡ་དེ་བཤད་དགོས་པ་རེད། ཁོ་ག་རེ་ངོས་འཛིན་བྱེད་ཐུབ་ཡོད་རེད་ན། ཉི་ཧོང་གིས་ཨ་ནི་རྒྱ་ནག་གི་དེང་རབས་ལོ་རྒྱུས་ནང་ལོགས་ལ་ཕན་ཚུན་ལ་ནུས་ཤུགས་ག་རེ་ཐོན་ཡོད་པ་དང་ཕན་ཚུན་ལ་འབྲེལ་བ་ག་རེ་ཡོད་པ་དེ་གསལ་བོ་བསྟན་ཡོད་རེད། ད་ལོ་རྒྱུས་ཀྱི་སློབ་གསོ་ཡིན་ན། ངེས་པར་དུ་ཉི་ཧོང་པ་ལ་གསལ་བོ་ཅིག་ཤེས་འཇུག་དགོས་ཡ་ག་རེ་རེད་ཟེར་ན། ཉི་ཧོང་གིས་རྒྱ་ནག་ལ་བཙན་འཛུལ་བྱེད་ཡ་འདི་གི་ཨ་ནི་འདི་གི་སྐུལ་འདེད་འོག་ནས་ཨ་ནི་ད་ལྟ་གུང་ཁྲན་སྲིད་གཞུང་དེ་ཨ་ནི་བྱུང་བ་རེད། གུང་ཁྲན་ཏང་གིས་གྲངས་འབོར་གཏན་འབེབས་བྱས་དེ་ནི་ཨ་ནི་ད་ལྟ་གི་མི་མང་གི་དགྲ་བོ་ཟེར་ཡ་གི་ཨ་ནི་ཟེར་ཡ་དེ་འདྲ་གི་འདྲ་མི་འདྲ་མིང་བཏགས་ནས་ཨ་ནི་མི་བསད་ཡ་གི་དངོས་ཡོད་གནས་ཚུལ་དེ་དང་ཨ་ནི་ཉི་ཧོང་གི་འདས་ཟིན་པ་དང་འབྲེལ་བ་སྤུ་ཙམ་ཡང་མེད་པ་དེ་འདྲ་ཅིག་མ་རེད། དེ་མ་ཚད་ཨ་ནི་ངེས་པར་དུ་ལོ་རྒྱུས་དེ་ད་ལྟ་ཉི་ཧོང་དང་འབྲེལ་བ་ཡོད་ཡ་ལོ་རྒྱུས་དེ་ངེས་པར་དུ་ཨ་ནི་ག་རེ་ཟེར་དགོས་རེད། རྒྱ་ནག་པ་ར་ཨ་ནི་ཤེས་གི་འཇུག་དགོས་པ་རེད། དེ་ལྟ་བུའི་ཨ་ནི་ཚེ་སྲོག་ལྡན་པའི་ལོ་རྒྱུས་ཀྱི་ངོས་འཛིན་ཅིག་ཐོབ་ན། ད་གཟོད་ཉི་ཧོང་པ་དང་ཨ་ནི་རྒྱ་ནག་པ་ལ་ཨ་ནི་གཉིས་ཨ་ནི་ཉི་ཧོང་པ་དང་རྒྱ་ནག་པ་གཉིས་ཨ་ནི་མཉམ་གནས་བྱེད་ཡ་གི་ཨ་ནི་མཉམ་གནས་བྱེད་ཐུབ་ཡ་བྱུང་གི་རེད། ལོ་རྒྱུས་ནི་བསམ་བློ་གི་རྣམ་པ་ཡིན་པ་དང་། ཨ་ནི་དེ་མ་ཚད་ཨ་ནི་འཛམ་གླིང་དང་མཉམ་དུ་ཨ་ནི་འབྲེལ་ནས་ཨ་ནི་འགུལ་སྐྱོད་རྒྱག་ཡ་ཅིག་རེད། མའོ་ཙེ་ཏུང་གིས་སོ་སོ་གི་རྒྱལ་ཁབ་དེ་ མའོ་ཙེ་ཏུང་གིས་སོ་སོ་གི་རྒྱལ་ཁབ་དེ་ལ་ངོས་འཛིན་དང་ག་རེ་མཚན་ཉིད་ག་རེ་བཞག་པ་རེད་ཟེར་ན། ཨ་ནི་ཀྲུང་གོ་ནི་ད་གཟོད་འཛམ་གླིང་གི་གསར་བརྗེ་གི་ལྟེ་གནས་ཡིན་ཟེར་ཏེ་བཞག་ཡོད་པ་རེད། དེ་ལྟ་བུའི་གྲུབ་འབྲས་ལ། མཇུག་འབྲས་ལ། ཨ་ནི་རྒྱ་ནག་གིས་མའོ་ཙེ་ཏུང་གི་ཨ་ནི་གསར་བརྗེ་གི་བསམ་བློ་དེ་ཨ་ནི་འཛམ་བུ་གླིང་ལ་ཨ་ནི་ཕར་ཁྱབ་སྤེལ་བྱས་རེད་ཟེར། དེ་མ་ཚད་ཨ་ནི་ཉེ་འཁོར་གྱི་རྒྱ་ནག་གི་ཉེ་འཁོར་གྱི་ལ་ཨ་ནི་རྒྱ་སྐྱེད་བྱས་རེད་ཟེར། ཨ་ནི་བཅིངས་འགྲོལ་ཟེར་ཡ་དེའི་གི་མིང་དེའི་གི་ཨ་ནི་མིང་ཐོག་ནས་ཨ་ནི་རྒྱལ་ཁབ་ཅིག་ག་རེ་ཁྱིམ་མཚེས་རྒྱལ་ཁབ་ཡང་ན་ས་འབྲེལ་ཡོད་པའི་རྒྱལ་ཁབ་བོད་དང་ཡུ་གུར་དང་ཨ་ནི་སོག་པོ་ལྷོ་སོག་པོ་ལ་སོགས་པ་ཨ་ནི་བཙན་འཛུལ་བྱས་རེད། དེ་མ་ཚད་ཨ་ནི་ཉི་ཧོང་ལ་སོགས་པ་རྒྱལ་ཁབ་ཀྱི་ཨ་ནི་ནང་སྲིད་ལ་ཡང་ཇུས་གཏོགས་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ཨ་ནི་དམར་དམག་གི་ཨ་ནི་བསྟོད་པ་བྱེད་ཡ་གི་ཨ་ནི་གསར་བརྗེ་གི་ གསུང་རྩོམ་འདི་ཨ་ནི་མའོ་ཙེ་ཏུང་གི་ཨ་ནི་གཏམ་བཤད། དེ་ཚོ་ཨ་ནི་ད་ལྟ་ཡིག་རིགས་24གི་ནང་ལོགས་ལ་ཨ་ནི་བསྒྱུར་ནས། ཨ་ནི་པར་སྐྲུན་བཏབ། ཨ་ནི་དེབ་དུང་ཕྱུར་50ཨ་ནི་པར་སྐྲུན་བྱས་ནས་ཨ་ནི་འཛམ་གླིང་ལ་ཨ་ནི་སྤེལ་ཡོད་རེད། འཛམ་གླིང་གི་ས་ཆ་ག་ས་ག་བ་ལ་སྤེལ་ཡོད་རེད། ཧྥ་རན་སི་གི་ཕྱི་ལོ་1968ལོ་ཟླ་བ་5པའི་ཨ་ནི་གསར་བརྗེ་ལ་སོགས་པ་གི་ག་རེ་བསྟན་རེད་ཟེར་ན། ཨ་ནི་མའོ་ཙེ་ཏུང་གི་ཨ་ནི་དྲག་པོ་གི་གསར་བརྗེ་གི་ གི་བསམ་བློ་ཡིས་ཨ་ནི་དམངས་གཙོའི་རྒྱལ་ཁབ་ལ་ཡང་ཤུགས་རྐྱེན་ཆེན་པོ་ཐེབས་ཡོད་ཡ་དེ་གསལ་བོ་བཀོད་ཡོད་རེད། དེ་ལྟ་བུའི་བསམ་བློ་གི་ཨ་ནི་ཐད་ཀའི་ཨ་ནི་ད་ལྟ་གི་ཁམ་བོ་ཌི་ཡ་ལ་ཨ་ནི་ཤུགས་རྐྱེན་ཐེབས་རེད། དེ་ཡིན་པའི་རྐྱེན་ནི་ཨ་ནི་ཡིན། ད་ལྟ་པོར་པུ་ཐུ་ཟེར་ཡ་ནི་ཁོ་རང་ཚོ་གི་ཨ་ནི་དེའི་ཤོག་ཁག་ཅིག་ནི་ཨ་ནི་དམར་གསོད་ཆེན་པོ་བྱས་ཡ་རེད། ད་ཨ་མི་རི་ཀ་གླིང་ཆེན་གྱི་ཨ་ནི་ལྷོ་རྒྱུད་ནི་ཨ་ནི་དམར་ཤོག་རིང་ལུགས་དང་དམར་ཤོག་རིང་ལུགས་ཀྱི་ལས་འགུལ་དང་ཨ་ནི་དུག་ཚོང་གི་བཟོ་མཁན་གྱི་ཨ་ནི་རུ་ཁག་ཨ་ནི་མཉམ་འབྲེལ་བྱས་ནས། དེའི་གི་ཤུགས་རྐྱེན་དེ་ཨ་ནི་དེ་རིང་བར་དུ་ལྷག་བསྡད་ཡོད་རེད། ཉི་ཧོང་ན་ཡང་དེ་སྔོན་ལ་ཨ་ནི་ཉི་ཧོང་པ་གཞོན་གཞོན་དེ་ཚོ་གི་ཡང་དཔེ་དེ་མའོ་ཙེ་ཏུང་གི་བསམ་བློ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཡིད་སྨོན་བྱེད་ཡ་དང་ཨ་ནི་དེ་འདྲ་བྱུང་ཡ་མ་ཚད་ཨ་ནི་ད་ལྟ་ངོ་རྒོལ་ལ་གནས་ལུགས་ཡོད་པ་དང་། རྒྱལ་ཁབ་ཆེན་པོ་ཨ་ནི་ག་རེ་ཟེར་དགོས་རེད། གཏོར་བཤིག་བྱེད་དགོས་པ་རེད་ཟེར་ཡ་དེ་འདྲ་གི་འབོད་ཚིག་བསྒྲགས་རེད། དེ་མ་ཚད་ཨ་ནི་ཐ་ན་ཨ་ནི་ཚོགས་པ་ཁ་ཤས་ཅིག་ཨ་ནི་ཕྱི་ལོ་1972་ཟླ་བ་2་པའི་ནང་ལ་ཨ་ནི་ད་ལྟ་ཁོ་རང་ཚོ་གྲོང་གསེབ་ལ་སོང་ནས་ད་ལྟ་ཁོ་རང་ཚོ་གི་མི་ལན་ག་རེ་མི་ཡོད་རེད། མི་ལན་ག་རེ་བཏང་ཡོད་རེད་ཟེར་ན། ཨ་ནི་ད་ལྟ་གྲོང་གསེབ་གི་ཨ་ནི་གྲོང་ཁྱེར་སྐོར་ཡ་ཟེར་མའོ་ཙེ་ཏུང་གི་བསམ་བློ་དེ་ལག་བསྟར་བྱེད་ཡ་གི་ཨ་ནི་ལམ་ལུགས་དེ་ལག་བསྟར་བྱེད་ཡ་གི་དེ་འདྲ་གི་མི་ལན་བཏང་བ་རེད། འདི་ལྟ་བུའི་ངོ་མ་བྱུང་ཟིན་པའི་དོན་རྐྱེན་དེ་ཚོ་དེ་རིང་དང་ཧ་ཅང་གི་ཐག་རིང་པོ་དེ་འདྲ་མ་རེད། ད་དེ་ལྟ་བུ་གོང་ནས་བཤད་རྒྱུ་འདི་ལྟ་བུའི་དོན་རྐྱེན་དེ་ཚོ་ཨ་ནི་སོ་སོ་དང་འབྲེལ་བ་ཡོད་པ་གི་དོན་དག་རྐྱང་རྐྱང་རེད་ཟེར། ད་ཉི་ཧོང་པ་ཟེར་གི་རེད། དེ་ནའང་ད་ཉི་ཧོང་ན། ཉི་ཧོང་ལ་ད་ལྟ་ཡིན་ཡང་ཨ་ནི། ཉི་ཧོང་ལ་ད་ལྟ་ག་རེ་བྱུང་ཡོད་མ་རེད་ཟེར་ན། དངོས་ཡོད་གནས་ཚུལ་དང་འབྲེལ་ནས་སོ་སོ་གི་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་དང་མཉམ། རྒྱ་ནག་དང་འབྲེལ་ནས་བསམ་བློ་བཏང་བའི་ཨ་ནི་ལོ་རྒྱུས་ཀྱི་སློབ་གསོ་དེ་འདྲ་གྲུབ་ཡོད་མ་རེད། ཡིན་ན་ཡང་ངེས་པར་དུ་ཨ་ནི་ད་ལྟ་ཁམ་བོ་ཌི་ཡ་ནས་བྱུང་རྒྱུ་དང་ཉི་ཧོང་ནས་བྱུང་རྒྱུ་གི་ད་ལོ་རྒྱུས་ལ་ལྡོག་ཤུགས་ཐེབས་རྒྱུ་གནོན་ཤུགས་ཐེབས་རྒྱུ་གི་ཨ་ནི་ཤུགས་རྐྱེན་ཐེབས་རྒྱུ་གི་དེ་ཚོ། དེ་ལྟ་བུའི་ཤུགས་རྐྱེན་དེ་ཚོ་ཡོང་ས་གི་ཁུངས་དེ་ཨ་ནི་རྒྱ་ནག་རེད། ཨ་ནི་ཁོ་རང་ཚོ་ལྟ་བུ་མཚོན་ན་ལ་དེ་ལ་འགན། ཁོ་རང་ཚོ་ལ་ཡང་འགན་ཆེན་པོ་དང་འགན་ཁུར་ཆེན་པོ་ཅིག་ངོ་མ་ཆགས་བསྡད་ཡོད་རེད་ཟེར་དེ་རེད། ད་འདི་རྒྱ་ནག་དམར་ཤོག་འདི་འདྲ་ཅིག་བྱུང་ཡ་དེ་ཨ་ནི་ཉི་ཧོང་ལ་འགན་ཡོད་རེད་ཟེར་དེ་རེད། ལགས་སོ། ད་དེ་ཚོ་རིང་པོ་འགྲོ་ཆགས་སོང་། ད་རིང་འདི་མཚམས་བཞག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ལགས་སོ།